སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུ་བསྣམས་པ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་ལས་རྡོ་རྗེ་ཁམས་གསུམ་འདྲེན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་མཚོ་ལྟར་ས་ལེ་རྒྱ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། རྣལ་འབྱོར་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། ད་རེས་དེ་སུད་སི་བོད་མིའི་ཚོགས་པའི་དབུ་བརྙེས་པའི་ལོ་25་མཛད་སྒོ་དེ་ལ་ཕེབས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག། སུད་སི་བོད་མིའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོགས་མི་ཚོ། ད་ག་ནང་བཞིན་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན། ད་ག་ནང་བཞིན་སུད་སི་བོད་མིའི་གི་དམིགས་བསལ་གྱི་ང་རང་ཚོ་དང་སྐུ་མགྲོན་རོ་སི་མི་ཛོ་ཧྥེ། ད་ག་ནང་བཞིན་སྐུ་མགྲོན་དང་མི་མང་ཚང་མ་ལ་ངས་དོན་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅིག། ང་རང་ཚོ་རྒྱ་གར་ལ་ཡོད་པའི་གི་དབུས་བོད་མིའི་ཚོགས་པ་འདི་ཕྱི་ལོ་1988་ལོ་བཙུགས་གནང་བ་རེད། ཡིན་ནའི་རྣམ་པ་ཚོ་མང་ནས་མཁྱེན་གནང་གི་ཡོད་ཀྱི་རེད། ཡིན་ནའི་ལོ་རྒྱུས་ངོས་ནས་ཕྱི་ལོ་1953་ཕྱི་ཟླ་3་པའི་ཚེས་12་ལ་ བོད་ལ་གནས་ཚུལ་ཛ་དྲག་ཅིག་བྱུང་བའི་སྐབས་དེ་ལ། བོད་ཆོལ་ཁ་གསུམ་གྱི་བོད་མི་ལྷ་ས་ལ་བོད་ཀྱི་རྒྱལ་ས་ལྷ་ས་ཡོད་མཁན་ཚོས་ཚོགས་པ་བཙུགས་གནང་། དེ་ནས་གྱེན་ལངས་ཆེན་པོ་ཅིག་སྤེལ་གནང་བ་རེད། འདི་ང་རང་ཚོ་ད་ལྟ་བཙན་བྱོལ་ལ་ཕེབས་ནས་ལོ་ལྟར་རེ་བཞིན་ཕྱི་ཟླ་3པའི་ཚེས་12ལ་འདུག་ལས་འགུལ་དེ་བང་སྒྲིག་གནང་གི་ཡོད་རེད། ལོ་25འཁོར་བའི་དེ་ལ་ང་རང་ཚོ་སུད་སི་བོད་མི་ཚོགས་པའི་ད་གིན་གོང་དུ་གསུངས་པ་ནང་བཞིན་ཚོགས་གཙོ་12ནས་ང་ཚོ་དང་ཚོགས་པ་ཚོགས་མི་ཁྱེད་རང་ཚོས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ཆབ་སྲིད་ལས་འགུལ་ཡིན་ནའི་རེད། རིག་གཞུང་དེ་ངའི་སེམས་པ་ལ་གྲུབ་འབྲས་ཆེན་པོ་ཞེ་དྲག་ཐོན་གནང་ཡོད་རེད་བསམ་གི། ད་ག་ནང་བཞིན་གོང་དུ་གསུངས་པ་ནང་བཞིན་རེད། མཁན་རིན་པོ་ཆེ་ནས་ང་ཚོ་མུ་མཐུད་ནས་ལས་འགུལ་འདི་ཤུགས་ཆེ་རུ་གཏང་དགོས་ཀྱི་ཚང་མའི་ལས་འགན་ཅིག་ཡོད་པ་རེད། བོད་མིའི་ཚོགས་པ་བཙུགས་དགོས་ཀྱི་དམིགས་ཡུལ་གཙོ་བོ་འདི་ང་ཚོ་བོད་ཀྱི་ཆབ་སྲིད་གནས་སྟངས་ཀྱི་ངོས་ནས་བཙུགས་གནང་བ་རེད། མ་གཞི་གཞན་ད་ག་ཕོ་མོ་འདྲ་མཉམ་གཅིག་པོ་ཅིག་ཐོག་ལ་མ་རེད། ངས་ག་དུས་ནས་ད་ག་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་བོད་ཀྱི་ཆབ་སྲིད་གནས་སྟངས་དེ་ཁག་པོ་ཡོད་ཙང་ང་ཚོ་རྒྱལ་སྤྱི་མི་མང་ནས་བོད་པའི་གི་བདེན་མཐའ་ལ་རྒྱབ་སྐྱོར་ཐོབ་པའི་ཐོག་ལ་ཆབ་སྲིད་ལས་འགུལ་སྤེལ་གནང་བ། ད་ག་ཞིག་ང་རང་སྤྱི་ཚོགས་ནང་ལ་ཆབ་སྲིད་གོ་རྟོགས་ཤུགས་ཆེ་རུ་སྤེལ། རྩ་བའི་བུད་མེད་ཕོ་མོ་འདྲ་མཉམ་ཐོག་ལས་ལས་འགུལ་མང་པོ་སྤེལ་གནང་ཡོད་རེད། དེ་འདྲ་ཡིན་ཙང་བུད་མེད་ཚོགས་པའི་གི་ག་བ་བལྟས་པ་ནས་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་འགན་ཆེན་པོ་ཅིག་སྔས་མ་ནས་འཁྱེར་ཡོད། ད་ལྟའི་གནང་བཞིན་པ་འདི་ང་རང་ཚོ་སུད་སི་ལ་གསལ་པོ་ཞེ་དྲག་རེད། སུད་སི་ནང་ལ་ང་རང་ཚོ་སུད་སི་ལིག་ཊེན་སི་ཊའིན་བོད་རིགས་ཚོགས་པའི་སྒྲིག་འཛུགས་ནང་ལ་ཚོགས་གཙོ་བུད་མེད་བྱུང་གནང་ཡོད་རེད། གཞོན་ནུ་ནང་ལ་བུད་མེད་མང་པོ་ཞེ་དྲག་བྱུང་གནང་ཡོད་རེད། ད་ག་ནང་བཞིན་སུད་བོད་མཐུན་སྒྲིལ་ཚོགས་པའི་ནང་ལ་བུད་མེད་བྱུང་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སུད་སི་ལ་ཡིན་ནའི་སྤོབས་པ་བྱེད་དགོས་ཀྱི་རེད་བསམ་གི། ད་ག་ནང་བཞིན་ཨ་མ་ལགས་ཁྱེད་རང་ཚོ་མང་ཆེ་མཁྱེན་གནང་གི་རེད། མཐོ་སློབ་ནང་ལ་ཕེབས་མཁན་མང་ང་བུ་མོ་ཅིག་རེད། བུ་མོ་རེད་བསམ་གི། ང་རང་ཚོ་བུ་དང་བུ་མོ་བརྩིས་པ་ན་བུ་མོ་མང་ཡོད་རེད། ད་ག་ནང་བཞིན་རྒྱ་གར་ལ་ཡིན་པ་ཡིན་ནའི་མཐོ་སློབ་ཕེབས་མཁན་མང་ང་ཅིག་ཁེ་ལས་པའི་སློབ་སྦྱོང་གནང་མཁན་ཡིན་ནའི་རེད། མཐོ་སློབ་ནང་སློབ་གྲྭ་མཐོ་བ་གནང་མཁན་མང་ང་བུད་མེད་ཅིག་རེད་ཤག་ད་ག་ནང་བཞིན་ཨ་མི་རི་ཀ་ལ་ཡིན་པ་ཡིན་ནའི་རེད། སློབ་གྲྭ་ནང་ལ་དེང་སང་ང་ཚོ་བོད་མི་གཅིག་གཅིག་ལས་མང་ང་ཡོད་ཙང་གོ་སྐབས་གསར་པ་ཐོབ་ཡོད་པ་ཡིན་ནའི་སློབ་ཕྲུག་མང་ང་མཐོ་སློབ་ནང་ལ་ཕེབས་མཁན་དང་ཁེ་ལས་པའི་སློབ་སྦྱོང་གནང་མཁན་བུད་མེད་རེད་ཤག་ད་ག་ནང་བཞིན་ང་རང་ཚོ་སྤོབས་པ་སྐྱེ་དགོས་ཀྱི་ཨ་མི་རི་ཀ་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། སློབ་གྲྭ་ཆེན་མོ་དངོས་གནས་ཅིག་མཚན་མཐོ་པོ་དཔེར་ན་ཧར་ཝར་ཌི་ཡིན་ནའི་རེད། ཀོ་ལམ་བི་ཡ། སི་ཊན་ཧྥོར་ཌི་ནང་ལ་བོད་པའི་སློབ་ཕྲུག་མང་པོ་བྱུང་ཡོད། དེ་ནས་ཁ་ཐུག་ཉམས་ཞིབ་ཅིག་བལྟས་པ་ཡིན་ན་བུད་མེད་མང་ང་བྱུང་གནང་ཤག་ཨ་མི་རི་ཀ་ལོ་ལྟར་རེ་བཞིན་རོ་ཌི་སི་ཀོ་ལར་ཤིབ་བྱས་ནས་ཨ་མི་རི་ཀའི་གི་སློབ་ཕྲུག་32ལ་དམིགས་བསལ་གྱི་ལོ་གཉིས་ཀྱི་སློབ་ཚན་གནང་ཡའི་ཐོག་ལ་དམིགས་བསལ་ཕྱག་དངུལ་རོགས་རམ་ཅིག་ཡོད་རེད། སྔས་མ་སྤྱི་ལོ་1900ཕལ་ཆེར་92 93ཡིན་པ་དེ་དུས་ང་ཚོ་བུད་མེད་བྱུང་གནང་ཡོད་རེད། ཟླ་ཉིན་བུད་མེད་བུ་མོ་བྱུང་བྱས། དེ་འདྲ་ཡིན་ཙང་ཅིག་ཨ་མི་རི་ཀའི་གི་སློབ་ཕྲུག་ནང་ནས་ང་རང་ཚོ་བོད་པའི་བུད་མེད་ངོས་ནས་དངོས་གནས་ཅིག་འཇོན་ཐང་དང་གཟི་བརྗིད་ཆེན་པོ་ཅིག་བྱུང་གནང་ཡོད་པ་དེ་ཚང་མས་མཁྱེན་དགོས་ཀྱི་རེད་ཤག་ད་ག་ནང་བཞིན་ཁེ་ན་ཌ་ནས་བོད་པའི་གཞོན་སྐྱེས་བུ་མོ་སྤུན་ཀྱག་གཉིས་ནས་ཁོ་རང་ཚོ་བོད་དོན་ཐོག་ལ་འགན་ཞེ་དྲག་བཞེས་གནང་ནས་མ་གཅིག་ཟེར་གྱི་ཚོགས་པ་བཙུགས་གནང་ཡོད་རེད། ཁམས་ཕྱོགས་ལ་ཁོ་རང་ཚོ་སློབ་གྲྭ་56ཙམ་ལ་དམིགས་བསལ་གྱི་ཨ་མི་རི་ཀ་ལ་རོགས་དངུལ་འཚོལ་ནས་ཕ་གའི་ཁམས་ཕྱོགས་ལ་སློབ་ཕྲུག་ཚོ་ལ་བོད་པའི་གི་སློབ་ཕྲུག་ཚོ་གི་སློབ་སྦྱོང་ཡར་རྒྱས་བཏང་ཡའི་ཐོག་ལ་ལས་འགུལ་མང་པོ་ཞེ་དྲག་སྤེལ་གནང་ཤག་འདི་ལས་གལ་ཆེ། རྒྱ་མི་དང་བོད་པའི་མཁས་པ་ཚོ་མཉམ་དུ་ཚོགས་འདུ་ལོ་ལྟར་རེ་བཞིན་ཁོ་རང་ཚོ་ཚོགས་འདུ་འདུ་བང་སྒྲིག་གནང་ནས་ནང་ཁུལ་གཅིག་གཅིག་འབྲེལ་བ་ཡག་པོ་བཟོས་ཏེ་བོད་དོན་གནས་ཚུལ་ཡག་པོ་མགོ་ཚོས་ཐོག་ལ་ལས་འགུལ་འདི་སྤེལ་བཞིན་པ་རེད་ཤག་ད་རྒྱ་གར་ཆ་བཞག་པ་ཡིན་ནའི་ཁྱེད་རང་ཚོ་མཁྱེན་གྱི་རེད། ང་ཚོ་ཐོག་མ་བཙན་བྱོལ་ལ་ཕེབས་པའི་སྐབས་དེ་ལ་ལྷ་ལྕམ་སྐུ་ཞབས་དམ་པ་དང་ཨ་མ་རྗེ་བཙུན་པད་མ་ལགས། ད་ག་ནང་བཞིན་ཁྲ་རིང་ཨ་མ་ལགས་ནས་བོད་གསོ་ཁང་དང་མ་སུ་རི་བོད་ཕྲུག་ཁྱིམ་སྡེ་བཙུགས་ནས་བོད་མི་སྟོང་ཕྲག་ཁྲི་ཕྲག་མང་པོ་ལ་དངོས་གནས་སློབ་ཕྲུག་དང་ད་ག་ནང་ཁྱིམ་ཚང་ནང་ལ་སོ་སོའི་ཕ་མ་མེད་མཁན་ཚོ་ལ་ཅིག་ཕ་ཚབ་མ་ཚབ་བྱས་ནས་ཞེ་པོ་ཅིག་ཐུགས་ཕན་གསོས་གནང་ཡོད་རེད། དེ་འདྲ་ཡིན་ཙང་དེ་ང་ཚོའི་ལོ་རྒྱུས་ནང་ལ་བཙན་བྱོལ་ལོ་རྒྱུས་ནང་ལ་བལྟས་པ་ཡིན་ནའི་བུད་མེད་ཀྱི་དངོས་གནས་ཅིག་བཀའ་དྲིན་ཆེན་པོ་དང་འགན་ཆེན་པོ་ཞེ་པོ་ཅིག་འཁྱེར་བའི་གི་འདི་ང་ཚོའི་ལོ་རྒྱུས་ནང་གསལ་པོ་ཞེ་དྲག་གསལ་ཤག་ང་ཚོའི་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཀའ་ཤག་ནང་ལས་ང་ཚོའི་ནང་སྲིད་བཀའ་བློན་དང་ཕྱི་འབྲེལ་བཀའ་བློན། ལྷན་ཁང་གལ་ཆེ་ཤོས་གཉིས་ཀྱི་བཀའ་བློན་བུད་མེད་རེད། ད་གིན་གོང་དུ་ཚོགས་གཙོ་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། ད་ལོ་དེ་ཕྱི་ཟླ་2པའི་ནང་ལ་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་ལགས་དེ་ཕེབས་པ་རེད། དེ་དུས་རྩ་བའི་ཐོག་མ་བུད་མེད་ཚོགས་པ་གདན་ཞུ་ཕུལ་རྗེས་ལས་དབུས་གཙང་གི་མཛད་སྒོ་གཅིག་ལ་བཀའ་བློན་བདེ་སྐྱིད་ཆོས་ལགས་ནས་བཀའ་སློབ་གནང་ཡ་དུས་སུ་གོ་སྐབས་བང་སྒྲིག་གནང་བ་རེད། བུད་མེད་ཚོགས་པའི་ཐོག་མ་ཕྱི་ལོ་1988ལོར་བཙུགས་པའི་སྐབས་དེ་ལ་ཚོགས་མི་ཕལ་ཆེར་800ཙམ་ཞིག་མི་འདུག་ད་ ད་རང་ཞོགས་ཀས་ངས་དྲ་རྒྱའི་ནང་བལྟས་ནས་ཚོགས་མི་16000་འདུག་ཚོགས་ཆུང་56། དེ་འདྲ་ཡིན་ཙང་ཚོགས་པའི་གི་ནུས་པ་དང་ང་རང་སྤྱི་ཚོགས་ལ་དངོས་གནས་འབྲེལ་བ་དང་བུད་མེད་ཚོ་ནི་གལ་ཆེན་པོ་ཡིན་པའི་གི་འདི་རྟགས་མཚན་ཆེན་པོ་ཞེ་དྲག་རེད་བསམ་གི། ད་ང་ཚོ་59་གོང་ལ་བལྟས་པ་ཡིན་ན། རྒྱ་མིས་བོད་ལ་དམག་བརྒྱབ་པའི་སྐབས་ལ་ང་ཚོ་ཁམས་ཕྱོགས་ལ་བོད་པས་དམག་ཞེ་དྲག་བརྒྱབ་པ་རེད། འདི་ནང་ནས་ངས་འདུག་ང་རའི་དྲན་པའི་ངོས་ནས་ཨ་ནེ་དཔའ་ཆེན་ཟེར་མཁན་གོ་འཇོ་དཔོན་གྱི་བུ་མོ་ཅིག་ཁོ་རང་པཱ་ལགས་དམག་བརྒྱབ་ནས་གྲོངས་ནས་ཁོ་རང་གོ་འཇོ་དཔོན་གྱི་མི་ཚོ་ཚུར་རུབ་རུབ་ཚོས་རྟ་དམག་600་ཅིག་རྒྱ་མི་ལ་ལོ་མང་པོ་ཁ་གཏད་བཅག་ནས་དམག་བརྒྱབ་ཤག་ད་ག་ནང་བཞིན་ཨ་མ་ཨ་ཏི་ཟེར་མཁན་ཅིག་ཡོད་རེད། དེ་ནས་བོད་ཤོར་ནས་རིག་གནས་གསར་བརྗེ་སྐབས་དེ་ལ་སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙེ་མོ་ཕྱོགས་ཀྱི་ཞིང་པ་ཚོ་ཚུར་རུབ་རུབ་བཟོས་ནས་རྒྱ་མི་གི་སྲིད་བྱུས་ཚོ་ལ་གདོང་ལེན་བྱས་ལས་འགུལ་ཞེ་དྲག་སྤེལ་ནས་འདི་སྐབས་དེ་ལ་ཁོ་རང་དངོས་གནས་བོད་ནང་ལ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ད་སུད་སི་ལ་ཡོད་པའི་གི་ཕུན་ཚོགས་ཉི་སྒྲོན་ལགས་ཁོ་རང་དང་ཨ་ནེ་གཞན་དག་13་15་ནང་ལ་ཡོད་པའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཐོག་ལ་མཉམ་བཞེས་དང་ད་ང་རང་ཚོ་བོད་པའི་རིག་གཞུང་སྐོར་ལ་གཞས་འདི་རྩོམ་གནང་ནས་ཁོང་ཚོ་ཞེ་དྲག་ཁག་པོ་བྱུང་བ་རེད། ཡིན་ནའི་ཅིག་བཙོན་ཁང་ནང་ལ་ཡིན་ནའི་བུད་མེད་ཅིག་ངོས་ནས་འགན་ཆེན་པོ་ཞིག་ལེན་པའི་གི་རྟགས་མཚན་གསལ་པོ་ཞེ་དྲག་འདུག་འདི་ཡིན་ཙང་ང་ཚོའི་ག་དུས་ཡིན་ནའི་ཅིག་ཕོ་མོ་འདྲ་མཉམ་སྐད་བཤད་པའི་སྐབས་དང་ཕལ་ཆེར་ང་རང་ཚོ་སྤྱི་ཚོགས་མ་ཤེས་ལ་དཀའ་ངལ་མེད་པ་ནང་བཞིན་ཅིག་ཡོད་མ་རེད། སྤྱི་ཚོགས་ཚང་མ་ལ་དཀའ་ངལ་ཡོད་རེད། ཡིན་ནའི་ལོ་རྒྱུས་བལྟས་པ་ཡིན་ན་ང་རང་ཚོ་དངོས་གནས་སྤོབས་པ་ཆེན་པོ་ཅིག་གནང་དགོས་འདི། ལོ་རྒྱུས་ནང་ལ་གསལ་པོ་ཞེ་དྲག་འདུག་ང་རང་ཚོ་སོ་སོའི་སྤུ་གུ་ཚོ་ལ་ཡིན་ནའི་རེད། ང་ཚོ་མིག་དཔེ་ལྟ་ས་མང་པོ་ཡོད་པའི་ངོས་ནས་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་བའི་ཐོག་ལ་ཁྱེད་རང་ཚོ་འགན་ཆེན་པོ་ཡོད་རེད་ཞུ་ཡས་ཡིན། སྐྱབས་མགོན་རིན་པོ་ཆེ་ཉེ་ཆར་ཕར་ཚུར་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ག་པར་ཆིབས་བསྒྱུར་གནང་པ་ནས་མཛད་རིམ་ག་ཚོད་དོག་པོ་ཡོད་པ་ཡིན་ནའི་བོད་རིགས་ཆུང་ཆུང་ཅིག་འདུག་ཕེབས་ལམ་ལ་གཟིགས་གནང་པ་ཡིན་ནའི་རེད། ཚོགས་ཁང་ནང་ལ་འདུག་གཟིགས་གནང་པ་ནས་ག་དུས་ཡིན་ནའི་ཕར་ཆེད་མངགས་ཆིབས་བསྒྱུར་གནང་ནས། བཀའ་སློབ་ག་རེ་གནང་གི་ཟེར་ན། བོད་རྒྱ་ཆེའི་མི་མང་གིས་བོད་དོན་བོད་མི་ཚོ་ལ་དགའ་བོ་གནང་དགོས་རྒྱུ་མཚན་འདི་ང་ཚོ་བོད་པ་དངོས་གནས་ནང་ཆོས་ད་ག་ནང་བཞིན་བོད་པ་བཟང་པོ་ཅིག་དང་ཡ་རབས་སྤྱོད་བཟང་ཡག་པོ་ཡོད་པ་ཅིག་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་རེད། འདི་ང་ཚོ་ནམ་ཡིན་ནའི་བརྗེད་རྒྱུ་མེད་པ་དང་འདི་ཞབས་འདེགས་ཞུ་རྒྱུ་ཡོད་མ་རེད་བཀའ་གནང་གི། དེ་འདྲ་ཡིན་ཙང་ངས་འདི་དེ་རིང་ཁྱེད་རང་ཚོ་ཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན། ང་རང་ཚོ་ད་ལྟ་སུད་སི་ལ་ཡིན་ནའི་རེད། སུད་སི་གཞུང་མི་མང་མང་པོའི་ངོས་ནས་བོད་པ་ཚོ་ཡག་པོ་འདུག་བྱས་ནས་ག་དུས་ནས་བཀའ་གནང་གི་འདུག་དེ་འདྲས་ང་རང་ཚོ་འདི་ཁྱོན་རང་ནས་མ་བརླག་པ་ཅིག་ང་ཚོ་ཚང་མའི་ལས་འགན་ཡོད་རེད་ཞུ་ཡས་ཡིན། མཐའ་མ་དེ་ལ་ད་རེས་དེ་བུད་མེད་ཕེབས་པ་མང་པོ་ཆ་ཆེན་ང་རང་ཚོ་བོད་པའི་གི་ལས་འགུལ་ག་རེ་ཡིན་ནའི་རེད། ཁྱེད་རང་ཚོ་ཕེབས་གནང་གི་འདུག་ལོ་25འི་ནང་ལ་རྒྱུན་ལས་12་འགྱུར་བ་ཐེབས་ཡོད་རེད། ངའི་སེམས་པ་ཁྱེད་རང་ཚོ་རྒན་པ་མང་ཆེ་ཆ་ཆེན་དངོས་གནས་དེ་གལ་ཆེན་པོ་བརྩིས་གནང་ནས་ཕེབས་པ་རེད། ད་ག་ནས་གཞོན་པ་མང་པོ་ཡོད་རེད། དེ་འདྲ་ཙང་ངས་ཁྱེད་རང་ཚོ་ཚང་མ་ལ་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་བུད་མེད་ཡིན་པའི་ངོས་ནས་གཅིག་པུ་མིན་པ་བོད་པ་གཅིག་ངོས་ནས་འགན་བཞེས་ནས་ཚོགས་པ་འདི་ལོ་25་གནས་ཐུབ་པ་ད་དུང་ལོ་མང་པོ་བོད་དོན་ཐོག་ལ་ཞབས་ཕྱི་ཞུ་བའི་དང་གོང་ས་མཆོག་གི་སྨོན་ལམ་ང་ཚོ་བོད་པའི་དཀའ་ངལ་གང་བྱུང་ཡོད་ས་ནས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཐོག་ལ་ཁྱེད་རང་ཚོའི་གི་ཞབས་རིམ་མང་པོ་བང་སྒྲིག་གི་ཡོད། དེ་ཚོ་ངས་དོན་གཅོད་ལས་ཁུངས་ཚོ་ནས་ཐུགས་རྗེ་ཆེ་ཞུ་བ་ཡིན།